འོ་ད་གང་ལྟར་དཔལ་མགོན་འཕགས་པ་ཀླུ་སྒྲུབ། ཨ་ནི་སློབ་དཔོན་སངས་རྒྱས་བསྐྱངས། ཨ་ནི་སློབ་དཔོན་ལེགས་ལྡན། ཨ་ནི་མ་ཏང་གི་བ། ཨ་ནི་ཤཱཀྱ་བཤེས་གཉེན་ལ་སོགས་པ་སློབ་དཔོན་ཀླུ་བྱང་། ད་ད་ག་ནང་བཞིན་གྱི་ནི་དཔལ་ལྡན་ཟླ་བ་གྲགས་པ། ཞི་བ་ལྷ་ལ་སོགས་པ། འོ་ད་ཀླུ་སྒྲུབ་ཀྱི་ད་རྗེས་འབྲང་གི་ཟབ་མོ་ལྟ་བརྒྱུད་ཀྱི་ད་བླ་མ་དེ་དེ་ཚང་མ་ཡོད་བསམ་པ་བྱས། ད་ག་ནང་བཞིན་གྱི་རྒྱལ་སྲས་ཐོགས་མེད། ཨ་ནི་སློབ་དཔོན་དབྱིག་གཉེན། སྐུ་མཆེད་སློབ་དཔོན་དབྱིག་གཉེན། དེ་ནས་ནི་ག་རེ་རེད། ད་འཕགས་པ་དགྲ་སྡེ་དང་ལ་སོགས་པ། འོ་དེ་འདྲ་བའི་ཨ་ནི་རྒྱ་ཆེན་སྤྱོད་བརྒྱུད་ཀྱི་བླ་མ། དེ་བཞིན་དུ་ཨ་ནི་ཕྱོགས་ཀྱི་གླང་པོ། ཚད་མ་རང་ལས་མཁས་པ་སློབ་དཔོན་ཕྱོགས་ཀྱི་གླང་པོ། ཨ་ནི་དཔལ་ལྡན་ཆོས་གྲགས་ལ་སོགས་པ། འོ་དེ་འདྲ་བའི་ད་གང་ལྟར་ཐོགས་མེད་ཀྱི་རྗེས་འབྲང་དེ་ཚོ་ཚང་མ་ལོག་ཡོད་བསམ་པ་བྱས། ཨ་ནི་དེར་དེ་ཡང་དེ་ཡོད་བསྡད་པ་ཁྱེད་རང་ཚོ་རྒྱ་མི་ཁ་ཤས་ཡོད་པ་ཡིན་དུས་ཙང་ནས་ཁྱེད་རང་ཚོ་ད་རྒྱ་མི་ཚོ་ད་དེ་ནས་རིམ་པས་རིམ་པས་ཀྱི་བོད་ལ་སངས་རྒྱས་ཀྱི་ཆོས་མ་དར་གོང་ནས་རྒྱ་ནག་ལ་མར་ད་སངས་རྒྱས་ཀྱི་ཆོས་བོད་ཀྱི་དར་བ་མཛད་མཁན་གྱི་ཨ་ནི་ཁྱེད་རང་ཚོ་ལོ་རྒྱུས་ཀྱི་ནང་ལོགས་ལ་ཡ་ཅིག་དངོས་གནས་ཅིག་ད་སྐྱེས་མཆོག་མཁས་གྲུབ་གཉིས་ལྡན་གྱི་ད་རྒྱ་ཡི་ཨ་ནི་སངས་རྒྱས་པའི་སྟོན་པ་ཆེན་པོ་ག་འདྲ་བྱུང་བ་དེ་ཚོའི་གྲས་དེ་ཡོད་བསམ་པ་བྱས། དེ་ནས་བོད་གངས་ཅན་གྱི་ལྗོངས་ལ་ཡང་མཁན་སློབ་ཆོས་གསུམ་ནས་གསུང་བ་ཅིག་གིས་ཨ་ནི་རྗེ་འབངས་ཉེར་ལྔ་གསུང་ཡག་འདྲ་བོ་དེ་འདྲས་ཀྱི་ཨ་ནི་སྔ་འགྱུར་སྐབས་དང་། དེ་ནས་ཨ་ནི་གསར་མའི་ཅིག་ད་ས་སྐྱ་ཨ་ནི་བཀའ་བརྒྱུད་བཀའ་གདམས་གསར་རྙིང་ཨོ་དེ་དག་གི་ཨ་ནི་མཁས་གྲུབ་གཉིས་ལྡན་གྱི་པའི་སྐྱེས་བུ་དམ་པ་དེ་ཐམས་ཅད་ལ་ཡོད་བསམ་པ་བྱས། ད་ག་ནང་བཞིན་གྱི་བོད་ནས་རིམ་པས་ཀྱི་ཆེན་པོ་ཧོར་གྱི་ཡུལ་ལ་མར་ཨ་ནི་སངས་རྒྱས་ཀྱི་ཆོས་ཞེ་པོ་དར་རེད། ཁྱེད་རང་ཚོ་དེར་དེ་སོག་རིགས་མང་པོ་ཡོད་པ་རེད། འོ་ད་ཁྱེད་རང་ཚོ་དེ་ཡི་དེ་གི་ཨ་ནི་སྔོན་གྱི་ཨ་ནི་ག་ཞུ་དགོས་རེད་པས། ཆེན་པོ་ཧོར་གྱི་ཡུལ་ལ་ཡ་ད་སངས་རྒྱས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་གནང་མཁན་གྱི་ཨ་ནི་མཁས་གྲུབ་ཀྱི་སྐྱེས་བུ་དམ་པ་དེ་ཡི་དེ་ཡོད་བསམ་པ་བྱས། དེ་བཞིན་དུ་ཁྱེད་རང་ཚོ་ཀོ་རི་ཡ། ཨ་ནི་ཡིན་ནའི་འདྲ། ཝེ་ཏི་ནམ་མི་སི་ད་ཡོད་ན་མེད་ན། ཨ་ནི་ཉི་ཧོང་གི་མི་ཡོད་ན་མེད་ན། ད་ག་འདྲ་ཁྱེད་རང་ཚོ་ཕལ་ཆེར་གཙོ་བོ་ད་རྒྱ་ནག་ནས་ཚུར་བརྒྱུད་བསྡད་མཁན་ཅིག་ཕལ་ཆེར་ཆགས་ཀྱི་ཡོད་རེད། དེ་ནས་འདྲ་བའི་ད་རང་རང་གི་ཨ་ནི་སངས་རྒྱས་ཀྱི་ད་ག་ཞུ་དགོས་རེད། བོད་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་གནང་མཁན་གྱི་ཨ་ནི་སྐྱེས་བུ་དམ་པ་འོ་དེ་ཚོ་ཡོད་བསམ་པ་བྱས། ཁྱེད་རང་ཚོ་ནུབ་ཕྱོགས་ནས་ཡོང་མཁན་ཚོ་སྔར་ནས་དར་ཡོད་མ་རེད། བྱས་ཙང་ཤོད་ཡག་གི་མེད་པ་རེད། ད་ཨེ་ནི་དུས་རབས་20་པའི་ནང་དུས་རབས་20་པའི་འགོ་སྟོད་ཟེར་བ་རེད་བྱས། ད་སངས་རྒྱས་ཀྱི་ཆོས་ལ་གཞི་ནས་དོ་སྣང་སླེབས་བསྡད་པ་ཅིག་ཡིན་པ་རེད། བྱས་ད་གང་ལྟར་ཡང་ནི་དེ་རིང་རེ་བའི་ནི་རྩ་རྒྱུད་ཀྱི་བླ་མ་དེ་ཡོད་བསམ་པ་བྱས། བྱས་ནས། ད་དེ་བླ་མ་འདི་ད་ག་ད་ལན་སྐྱེལ་མཁན་བཟོ་འདྲ་ཅིག་རེད། ལན་སྐྱེལ་མཁན་བཟོ་འདྲ་ཅིག་དེ་ཡོད་བསམ་པ་བྱས། ད་གཙོ་བོ་སྐྱབས་ཡུལ་དེ་ཡི་དེ་ཡག་པོ་ཅིག་གསལ་བཏབ། མངོན་སུམ་པ་འདྲ་བ་ཅིག་གསལ་བཏབ། ཁ་སང་གོང་དུ་ལོ་རྒྱུས་ཞུས་པ་ནང་བཞིན་རེད། ཨ་ནི་སྟག་ལུང་འདི། སྟག་ལུང་ཞབས་དྲུང་རིན་པོ་ཆེ། ད་དངོས་གནས་ཅིག་གསུང་ཆོས་བཀའ་དབང་གནང་པའི་ཁ་ཐུག་ལ་ཡ་རྩ་རྒྱུད་ཀྱི་བླ་མ་དེ་ཡི་ཚང་མ་ལ་དཔེ་ཁྲ་ལམ་མེ་བཞུགས་བཞག་ཅེས་གསུངས་པ་ནང་བཞིན་ང་རང་ཚོ་ད་ལས་མ་དག་པ་ཡིན་དུས་ཐ་མལ་པའི་ཞེན་པ་ཨ་འཐས་དེ་ཤུགས་ཆེ་དྲགས་པའི་རྐྱེན་གྱིས་ང་ཚོ་མཇལ་གྱི་མི་འདུག་ག་ཅེས་ད་ག་ད་སོ་སོ་མོས་པས་ལྕོགས་ན་དེའི་ཤེས་པ་གསལ་དུ་བྱས་པ་དེ་ང་རང་ཚོས་མཇལ་ནས་མ་མཇལ་ནས་དེའི་དེ་གི་ཐུགས་རྗེ་ཉེ་རིང་མེད་པར་རྟག་ཏུ་གཟིགས་བཞིན་པ་ཡིན་པ་རེད། པའི་སངས་རྒྱས་སྲས་དང་བཅས་པ་རྣམས་ཀྱིས་རྟག་ཏུ་ཨ་ནི་ང་རང་ཚོ་ལ་བོད་སྐད་ད་དགོངས་བཞིན་པ་གཟིགས་བཞིན་པ་ཨོ་དེ་འདྲ་ཡིན་པ་རེད། ཨོ་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཨ་ནི་དེ་དག་ཡོད་བསམ་པ་བྱས། ད་དེའི་སྤྱན་སྔ་ལ་ཨ་ནི་ང་རང་ཚོས་ད་སེམས་བསྐྱེད་བཟུང་ཡག་རེད། ད་སེམས་བསྐྱེད་བཟུང་ཡག་གི་དགོས་པ་དེ་ཨ་ནི་རང་ཉིད་སྐྱིད་པ་ཅིག་དང་རང་ཉིད་བདེ་བ་ཅིག་བྱུང་ན་བསམ་པ་མ་ཡིན་པར། ད་མཐའ་ཡས་པའི་སེམས་ཅན་ཐམས་ཅད་རྣམ་མཁྱེན་རྒྱལ་བའི་ས་ལ་ཡང་འགོད་འདོད་ཀྱི་བསམ་པ་ཤུགས་དྲག་པོ་གསལ་བཏབ་པའི་ཐོག་ནས་ཨ་ནི་ད་བྱང་ཆུབ་མཆོག་ཏུ་ཨ་ནི་སེམས་བསྐྱེད་ཐམས་ཅད་ཀྱི་སེམས་ཅན་མཐའ་དག་གི་ཕན་བདེ་སྒྲུབ་ཀྱི་ཡིན་བསམ་པ་ཅིག་གིས་ཤེས་སོང་ང་། ད་ལྟ་ཕན་ཆད་ལ་ང་རང་ཚོ་དེ་ཡི་དེ་གང་ལྟར་ད་བསམ་རྒྱུ་ཉོན་མོངས་བྱ་རྒྱུ་སྡིག་པ། ཨ་ནི་དེ་དང་མཉམ་དུ་ལ་ཡ་དུས་རྟག་ཏུ་ཨ་ནི་ང་རང་བདེ་བ་བྱུང་ན་ང་རང་སྐྱིད་པ་བྱུང་ན་བསམ་པའི་བསམ་པ་ཁོ་ར་ད་བསྡད་བྱས་བསམ་པ་དེ་ཨ་ནི་ཨ་ད་བར་དུ་ད་ག་སོགས་རེད། གཞན་མགོ་སྟོན་རྒྱུ་ཕར་བཞག་སོ་སོ་རང་མགོ་མ་ཐོན་པ་བཞིན་ད་བསྡད་བསྡད་ཡ་དེ་བྱུང་བ་ཡིན་པ་རེད། དེ་འདྲ་ཡིན་པ་ཡིན་དུས་ ད་ད་ལྟ་ཕན་ཆད་ཀྱི་ང་རང་ཚོ་བསམ་བློ་བཏང་སྟངས་དེ་ནོར་བསྡད་ཡོད་པ་ཡིན་ཙང་ཨ་ནི་སྡུག་བསྔལ་ཟམ་མ་ཆད་པ་དེ་འདི་བྱུང་བ་རེད། ད་ད་ཆ་མ་ནོར་བའི་བསམ་པ་ཞིག་ད་བསྟེན་ཡག་དུས་ལ་བབ་པ་ཡིན་དུས་ཙང་ནས་མ་ནོར་བའི་བསམ་པ་དེ་ག་རེ་ཟེར་ལབ་ན། རང་ལས་གཞན་གཅེས་པར་བཟུང་ནས་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་ད་ཕན་བདེ་སྒྲུབ་ཀྱི་ཡིན་བསམ་པའི་བློ་ཅིག་སྐྱེ་ག་ཚོད་ད་བློ་སྐྱེ་ཡག་གི་དོན་དག་ལ་ཡ་ཨ་ནི་ད་འདི་ད་སེམས་བསྐྱེད་ཞུ་ཡག་བྱས་འདུག་ཟིན་ཡིན་དུས་ད་སྔོན་ལ་ཨ་ནི་ཕལ་ཆེར་གསོལ་འདེབས་དེ་མིན་འགྲོ། སྔོན་ལ་ཨ་ནི་ཞུ་ན་སེམས་བསྐྱེད་གནང་རོགས་གནང་བྱས་ནས་ད་གསོལ་འདེབས་འདི་རྗེས་ཟློས་མཛད་པར་ཞུ། སློབ་དཔོན་དགོངས་སུ་གསོལ། ཇི་ལྟར་སྔོན་གྱི་དེ་བཞིན་གཤེགས་པ། དགྲ་བཅོམ་པ། ཡང་དག་པར་རྫོགས་པའི་སངས་རྒྱས་རྣམས་དང་། བྱང་ཆུབ་སེམས་དཔའ་ཆེན་པོ། ས་ཆེན་པོ་ལ་བཞུགས་པ་རྣམས་ཀྱིས། དང་པོར་བླ་ན་མེད་པ། ཡང་དག་པར་རྫོགས་པའི་བྱང་ཆུབ་ཆེན་པོ་ལ་ཐུགས་བསྐྱེད་པ་དེ་བཞིན་དུ། ད་སོ་སོའི་མིང་ནས་ལབ་ཤོག་ཨ། བདག་མིང་འདི་ཞེས་བགྱི་བ་ཡང་། སློབ་དཔོན་གྱིས་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་སེམས་བསྐྱེད་དུ་གསོལ། ད་ད་གའི་ཐུབ་བྱས་ཚར་གཅིག་ཐུབ་བྱས་ན། ད་ག་ར་སྙིང་ཁུང་རུས་པའི་གཏིང་ནས་ཨེ་ད་བླ་མས་ཨེ་ནི་ད་རེས་ཨེ་ནི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་ག་ཚོད་བོད་སྐད་ད་སེམས་བསྐྱེད་གནང་དུ་སེམས་བསྐྱེད་གནང་རོགས་གནང་ཟེར་ཅིག་སེམས་བསྐྱེད་དུ་གསོལ་སྙམ་པ་ཅིག་ཨེ་ཁྱེད་རང་ཚོས་མོས་པ་ཡག་པོ་ཞིག་སྐྱེས་ཤོག་ཨ། ཤེས་སོང་ཨ། ད་འདི་ནས་སེམས་བསྐྱེད་པ་ལ་ཡང་སྔོན་ལ་ཨེ་ནི་ཚོགས་བསགས་སྒྲིབ་སྦྱོང་བྱེད་དགོས་ཀྱི་ཡོད་རེད། ད་ཚོགས་བསགས་སྒྲིབ་སྦྱོང་བྱེད་ཡག་གི་ཨེ་ནི་གནད་བསྡུས་པ་དེ་ད་ཡན་ལག་བདུན་པ་འདི་ཡིན་པ་རེད། ད་ཡན་ལག་བདུན་པ་སྤྱོད་འཇུག་ནས་འབྱུང་བ་ནང་བཞིན་གྱི་ཡན་ལག་བདུན་པ་བྱུང་ནས་རབ་རེད། ད་དེ་མེད་ན་ཨེ་ནི་བཟང་སྤྱོད་ནས་འབྱུང་བའི་ད་ཡན་ལག་བདུན་པ་འདི་བྱས་ན་ད་གཅིག་པ་རེད། ད་དེ་འདྲ་ཡིན་པ་ཡིན་དུས་ཁ་སང་ད་ཡི་གེ་བཤེས་གཉེན་བསྟེན་ཚུལ་ཁ་ཐུག་ལ་ཡ་བཟང་སྤྱོད་ཡན་ལག་བདུན་པ་དེ་མ་ཚིག་འབྲི་སྐྱོན་བྱས་འདུག་ག་ད་དེ་འདྲ་འདྲ་བའི་ད་བློ་ག་དེ་འདྲ་བའི་དོན་དག་དེ་བློ་ལ་ཡ་ཤར་བ་བྱས་ནས། དེ་དག་ཨེ་ནི་ཡན་ལག་བདུན་པ་དེ་གསུང་ཡག་ཡིན་ད། བྱས་ན་ཡན་ལག་བདུན་པ་མཉམ་དུ་ལ་ཡ་གསུང་ཤོག་ཨ། རྒྱལ་བ་སྲས་དང་བཅས་པ་དེ་ཨེ་ནི་ཕར་ཡག་པོ་ཅིག་གསལ་བཏབ་པའི་ཐོག་ནས་ཨེ་ནི་ཡན་ལག་བདུན་པའི་དོན་དག་དང་ཚིག་དེ་མར་ཐོན་ཡོང་དུས་ཙང་ནས་དོན་དག་དེ་ཡིད་དུ་བློ་ལ་ཤར་བ་བྱས་བྱས་ཨེ་ནི་ཕྱག་འཚལ་བ་མཆོད་པ་ཕུལ་བ་བཤགས་པ། ཨེ་ནི་ག་རེ་ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་རྗེས་སུ་ཡི་རང་། ཨེ་ནི་བསྐུལ་བ། ཆོས་འཁོར་བསྐོར་བར་བསྐུལ་བ། མྱ་ངན་ལས་མི་འདའ་བར་གསོལ་བ་བཏབ་པ། ཨེ་དེ་ནས་བསྔོ་བ། འོ་དེ་ཡི་དེ་བློ་ལ་ཡ་ཤར་བ་བྱས་བྱས་ཨེ་ནི་དགོངས་པ་བཞེས་ཤོག་ཨ། ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། དུས་གསུམ་གཤེགས་པ་མི་ཡི་སེང་གེ་ཀུན། བདག་གིས་མ་ལུས་དེ་དག་ཐམས་ཅད་ལ། ལུས་དང་ངག་ཡིད་དང་བས་ཕྱག་བགྱིའོ། བཟང་པོ་སྤྱོད་པའི་སྨོན་ལམ་མཐུ་དག་གིས། རྒྱལ་བ་ཐམས་ཅད་ཡིད་ཀྱིས་མངོན་སུམ། ཞིང་གི་རྡུལ་སྙེད་རི་རབ་འདུས་པ་ཡི། རྒྱལ་བ་ཀུན་ལ་རབ་ཏུ་ཕྱག་འཚལ། བདེ་གཤེགས་དེ་དག་དེ་སྙེད་སངས་རྒྱས་རྣམས། སངས་རྒྱས་སྲས་ཀྱི་དབུས་ན་བཞུགས། དེ་དག་ཆོས་ཀྱི་དབྱིངས་རྣམས་མ་ལུས་པ། ཐམས་ཅད་རྒྱལ་བ་ལ་ཡི་གང་བ། དེ་དག་བསྔགས་པ་མི་ཟད་རྒྱ་མཚོ་རྣམས། དབྱངས་ཀྱི་ཡན་ལག་རྒྱ་མཚོའི་སྒྲ། རྒྱལ་བ་ཀུན་གྱི་ཡོན་ཏན་རབ་བརྗོད་ཅིང་། བདེ་བར་གཤེགས་པ་ཐམས་ཅད་བདག་གིས། མེ་ཏོག་དམ་པ་ཕྲེང་བ་དག་པ་དང་། སིལ་སྙན་རྣམས་དང་བྱུག་པ་དང་བྱུག་མར་མེ་མཆོག་དང་ནོར་བུ་དམ་པ་ཡིས། རྒྱལ་བ་དེ་དག་ལ་ནི་མཆོད་པར་བགྱི། ལྷ་རྫས་དམ་པ་རྣམས་དང་དྲི་མཆོག་དང་། ཕྱེ་མ་ཕུར་མ་རི་རབ་སྙེམས། བཀོད་པའི་རྒྱལ་པོ་འཕགས་པའི་མཆོག་ཀུན་གྱིས། རྒྱལ་བ་དེ་དག་ལ་ནི་མཆོད་པར་བགྱི། མཆོད་པ་གང་དག་བླ་མེད་རྒྱ་ཆེ་བ། དེ་དག་རྒྱལ་བ་ཐམས་ཅད་ལ། བཟང་པོ་སྤྱོད་པ་དད་པའི་སྟོབས་དག་གིས། རྒྱལ་བ་ཀུན་ལ་ཕྱག་འཚལ་མཆོད་པར་བགྱི། འདོད་ཆགས་ཞེ་སྡང་གཏི་མུག་དབང་གིས་ནི། ལུས་དང་ངག་དང་དེ་བཞིན་ཡིད། སྡིག་པ་བདག་གིས་བགྱིས་པ་ཅི་མཆིས་པ། དེ་དག་ཐམས་ཅད་བདག་གིས་སོ་སོར་བཤགས། ཕྱོགས་བཅུའི་རྒྱལ་བ་ཀུན་དང་སངས་རྒྱས་སྲས། རང་རྒྱལ་རྣམས་དང་ལྷ་དང་མི་རྣམས་དང་། འགྲོ་བ་ཀུན་གྱི་བསོད་ནམས་གང་ལ་ཡང་། དེ་དག་ཀུན་གྱི་རྗེས་སུ་བདག་ཡི་རང་། གང་རྣམས་ཕྱོགས་བཅུའི་འཇིག་རྟེན་སྒྲོན་མ་དང་། བྱང་ཆུབ་རིམ་པར་སངས་རྒྱས་མ་མཆིས། མགོན་པོ་དེ་དག་བདག་གིས་ཐམས་ཅད་ལ། འཁོར་ལོ་བླ་ན་མེད་པ་བསྐོར། མྱ་ངན་འདའ་འདོད་གང་ཞིག་དེ་དག་ལ། འགྲོ་བ་ཀུན་ལ་ཕན་ཞིང་བདེ། བསྐལ་པ་ཞིང་གི་རྡུལ་སྙེད་བཞུགས་པ་ཡང་། བདག་གིས་ཐལ་མོ་རབ་སྦྱར་གསོལ་བ། ཕྱག་འཚལ་བ་དང་མཆོད་ཅིང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་རྫོགས་པའི་བྱང་ཆུབ་ཕྱིར་བསྔོའོ། ཡ་ད། རང་སྟབས་བདེ་པོ་སྟབས་མ་བདེ་རང་བྱེད་ཨ་ཡོང་། ད་སྟབས་བདེ་པོ་བྱུང་ན་ཨ་ནི་གུང་ཐང་རིན་པོ་ཆེ་གི་གསུང་ནང་ལ་ཡ་ཨ་ནི་སེམས་བསྐྱེད་འབོག་ཆོག་ཅིག་ལ་ཨ་ནི་ད་ཡན་ལག་བདུན་པ་དང་ཨ་ནི་དེ་ནས་བཤགས་པའི་ཡན་ལག་བརྒྱད་རུ་བཏང་ནས་ལྟུང་བཤགས་འདོན་ཡག་ཅིག་གསུངས་འདུག་ག། ལྟུང་བཤགས་འདོན་ཡག་ཅིག་འདུག། ཕལ་ཆེར་ཕྱག་འཚལ་བ་གསུངས་བཞག་བསམ་དྲན་བྱུང་། བྱས་ཙང་ང་ཚོ་དེ་སྟབས་མ་བདེ་རང་བྱེད་ཨ་ཡོང་། ང་ཚོ་ལྟུང་བཤགས་ཤིག་འདོན་ན། རེད་བ་ད། ངས་ཀྱང་རྒྱལ་བ་སྲས་དང་བཅས་པ་དེའི་དེ་དཔང་པོ་ལ་གསོལ་ནས་ད་ག་ད་ང་རང་ཚང་མ་ལོག་ད་ག་ད་ཅིག་ནོར་བ་དང་འཁྲུལ་བ་ལྷག་པར་དུ་གྱུར་པ་རང་གཅེས་པར་འཛིན་པའི་གཅེས་འཛིན་ལ་ང་རང་ཚོས་དཔེ་ཡིད་ཆེས་རུ་བྱས་བྱས། རང་གི་པའི་སྒོ་གསུམ་པའི་གོང་བུ་ཡོངས་རྫོགས་འདི་པའི་ད་གཅེས་འཛིན་གྱི་གོང་བུ་རུ་གཅིག་ལ་འགྲོ་འདུག་བསྡད་པ་རེད། ད་འདི་གཞན་ལ་བསམ་ནག་བྱེད་ཡག་གི་དོན་དག་ད་མ་རེད་དེ། ཡིན་ནའི་བསམ་པ་འདི་གིས་ཨེ་ནི་གཞན་ལ་གནོད་པ་སྐྱེལ་ཡག་ཅིག་དང་གཞན་ལ་ཕ་གི་ཞར་དང་ཞོར་ལ་ཕ་གི་ད་གནོད་པ་བྱེད་ཡག་ཅིག་ད་ཡོང་བསྡད་ཀྱི་ཡོད་རེད། མདོར་ན་ང་རང་ཚོ་སྲིད་པ་འཁོར་བ་ལ་པའི་ཉེས་པའི་ཚོགས་ག་ཡོད་པ་དེ་ཚང་མ་ལོ་རང་གཅེས་འཛིན་དེ་གིས་བྱས་ཡོང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ད་ལྟ་བར་དུ་ང་རང་ཚོ་རང་གཅེས་འཛིན་གྱི་གཞན་དབང་ལ་བཏང་ནས་པའི་རང་གཅེས་འཛིན་གྱི་གོང་བུ་འདྲ་པོ་ཞིག་བསྡད་བསྡད་པ་དེ་ད་ངས་ནོར་ཤག། ད་ད་ཆ་རང་གཅེས་འཛིན་ལ་ཉེས་དམིགས་སུ་བལྟས་ནས་ད་གཞན་གཅེས་འཛིན་དང་དུ་ལེན་གྱི་ཡིན་བསམ་པ་ཅིག་གིས་བསམ་བློ་ཡག་པོ་ཞིག་བཏང་ནས་ད་ལྟ་ཕན་ཆད་ལ་ཨེ་ནི་རང་གཅེས་འཛིན་ལ་པའི་སོ་སོ་པའི་སྲོག་ནང་བཞིན་ད་ག་ཚོད་རེད་པས། ད་ག་ད་རང་གཅེས་འཛིན་ལ་ཐུགས་དམ་གྱི་མཐིལ་དུ་བཟུང་། ཨ་ནི་རང་གཅེས་འཛིན་གྱི་དབང་གིས་ཉེས་སྐྱོན་མང་པོ་བྱུང་བ་དེ་དེ་ཨ་ནི་སྔར་བྱས་ད་སྔར་བྱས་ལ་འགྱོད་པ། ཕྱིན་ཆད་པའི་ཨ་ནི་རང་གཅེས་འཛིན་གྱི་གཞན་དབང་དུ་མི་གཏོང་བ་ཅིག་བྱེད་ཀྱི་ཡིན་བསམ་པའི་སྡོམ་སེམས་དེ་འདྲ་ཅིག་གི་ཐོག་ནས་ཨ་ནི་ཨ་སོ་དེ་མ་ལྟུང་བཤགས་མ་གཏོགས་ཚར་གཅིག་འདོན་རྒྱུ་བྱས། རེད་བ། ཨ་ནི་དེའི་སྐབས་ལ་ཡ་ཕལ་ཆེར་མ་བསྡད་རང་ཡོང་མ་རེད། ཁྱེད་རང་ཚོ་ཚང་མ་ལོག་ཡར་ལངས་བྱས་ཨ་ནི་ཕྱག་ལྷོད་ལྷོད་བྱས་མཛད། ཨ་ནི་ང་ཚོ་ལྟུང་བཤགས་འདོན་གྱི་འདོན་གྱི་བྱེད་ཀྱི་ཡིན་ད། འོང་ཡ།